བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་20་དང་ཕྱི་ལོ་2025་ལོའི་ཟླ་བ་4་པའི་ཚེས་18་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ནང་གི་དད་ལྡན་མང་ཚོགས་ལ་མང་མཇལ་ཁྲོད་སྨན་རྩིས་མཐོ་སློབ་ཀྱི་བསླབ་པ་མཐར་སོན་པའི་སློབ་མ་རྣམས་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་ཕྱི་ཚེས་16་རེས་གཟའ་ལྷག་པའི་ཉིན་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྨན་སློབ་སྐབས་22ཀྱི་སློབ་མ་24་དང་རྩིས་སློབ་སྐབས་12ཀྱི་སློབ་མ་བདུན་དང་ནང་བཞིན་སློབ་སྤྱི་བཅས་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་རེད། མཇལ་ཁའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ངོ་སྟོང་ཕྲག་རིང་ནས་ཡོད་པའི་བོད་ཀྱི་ཆོས་དང་རིག་གཞུང་དེ་བཞིན་རྒྱ་ཆེ་གཏིང་ཟབ་ཡོད་སྐོར་བཀའ་སྩལ་ཞིང་། དེང་གི་ཆར་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཤུགས་ཆེ་རུ་འགྲོ་བཞིན་ཡོད་ལ། ཚན་རིག་པ་ཚོས་ཀྱང་དམིགས་བསལ་གྱི་དོ་སྣང་བྱེད་བཞིན་ཡོད་སྐོར་བཀའ་སློབ་ཕེབས་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སིམ་ལ་བོད་མིའི་འདུས་སྡོད་ས་གནས་སུ་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་དེ་གནང་བཞིན་པ་དང་འབྲེལ། ཁ་སང་ཕྱི་ཚེས་17་རེས་གཟའ་ཕུར་བུའི་ཉིན་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུག་ཝིན་དར་སིང་སུ་ཁུ་མཆོག་དང་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་པྲ་བོ་ཛག་སེ་ན་མཆོག་རྣམ་གཉིས་སོ་སོར་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུག་ཝིན་དར་སིང་སུ་ཁུ་མཆོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་སྲུང་བརྩི་ཞུ་རྒྱུའི་མཛད་སྒོའི་ཐོག་ལ་མགྲོན་འབོད་གནང་བ་དང་འབྲེལ། ཧི་མ་ཅལ་མངའ་ཁོངས་སུ་ཡོད་པའི་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་གི་ས་ཆ་རྣམས་དབུས་བོད་མིའི་ངལ་སེལ་ཚོགས་པའི་ཁོངས་སུ་མིང་བསྒྱུར་གྱིས་དེབ་སྐྱེལ་གནང་རྒྱུའི་སྐོར་ལ་བཀའ་མོལ་གནང་ཡོད་པ་རེད་འདུག། ཨ་ནི་དེའི་སྒང་ལ་ཡང་ད་ལྟ་ང་ཚོས་བོད་མིའི་སྒྲིག་འཛུགས་ལ་སྐྱབས་མགོན་རིན་པོ་ཆེའི་མཚན་ཐོག་ཡོད་པའི་ས་ཆ་དེ་གའི་དེ་ཚུར་ད་མཚན་བསྒྱུར་ཞུ་ཡག། ཨ་ནི་དེ་ལ་ཡང་ད་བབ་ཁྲལ་དེ་གའི་དེ་ཆག་ཡང་ཞུ་ཡག་དེའི་སྐོར་ལ་ཡང་བཀའ་མོལ་བྱུང་སོང་། ཨ་ནི་མཚན་བསྒྱུར་ཞུ་ཡག་དེ་གའི་དེ་མགྱོགས་པོ་བྱེད་ཟེར་བྱས་ནས་ཨ་ནི་ཁོ་རང་གི་ཤེས་རིག་བློན་ཆེན། Education Minister དང་ཨ་ནི་དེ་ག་ནང་བཞིན་Revenue Minister ཁོ་རང་གཉིས་ཆ་གདན་འདྲེན་ཞུས། ཁོ་རང་གཉིས་ཤོག་ལབ་བྱས་བྱས་ཨ་ནི་ཁོ་རང་ཚོ་ཉན་བཅུག་ནས་ཨ་ནི་འདི་ཆ་ཚང་ཨ་ནི་བཀའ་ཤག་ལྷན་རྒྱས་ལ་Cabinet་ཚོགས་ས་ལ་ཡ་མགྱོགས་པོ་ཨ་ནི་ཅིག་གི་ཟླ་བ་གཅིག་ནང་ལོགས་ལ་ཡ་ཐག་གཅོད་བྱེད་དགོས་རེད། ས་ཆ་མིང་བསྒྱུར་གྱི་དེབ་སྐྱེལ་གྱི་གནད་དོན་དང་འབྲེལ་བྱས་ལས་གཞི་འདིའི་སློབ་སྟོན་པ་ཨུ་ཏར་ཁཱན་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་ཟུར་པ་སྐུ་ཞབས་སུ་བྷཱཤ་ཀུ་མར་ལགས་དང་དབུས་བོད་མིའི་ངལ་སེལ་ཚོགས་པའི་སློབ་སྟོན་པ་སྐུ་ཞབས་ཨ་མར་དིབ་ལགས། ཏཱ་ལའི་བླ་མའི་དགེ་རྩ་ཚོགས་པའི་དྲུང་ཆེ་འཇམ་དཔལ་ལྷུན་གྲུབ་ལགས། ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དང་དྲུང་འཕར་སོགས་ནས་ཀྱང་ཧི་མ་ཅལ་མངའ་སྡེའི་ཁྲལ་བསྡུ་བློན་ཆེན་སྐུ་ཞབས་ཇ་གད་སིང་ནེ་གི་མཆོག་དང་ཟུར་དུ་མཇལ་འཕྲད་ཡང་གནང་ཡོད་པ་རེད་འདུག། གཞི་རྩའི་ཧི་མ་ཅལ་མངའ་ཁོངས་སུ་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་དབུས་བོད་མིའི་ངལ་སེལ་ཚོགས་པའི་མིང་ཐོག་དེབ་སྐྱེལ་དགོས་པ་དེ་སྔ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཕེབས་ཡོད་པ་རེད་འདུག། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་པྲ་བོད་སག་སེ་ན་མཆོག་དང་མཇལ་མོལ་གནང་བའི་སྐབས་སུ་ཧི་མ་ཅལ་མངའ་ཁོངས་སུ་གནས་སྡོད་བོད་མི་རྣམས་ལ་འཕྲད་བཞིན་པའི་དཀའ་ངལ་སྐོར་ལ་བཀའ་བསྡུར་ཡང་གནང་ཡོད་པ་རེད། སྤྱིར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁ་སང་རེས་གཟའ་ཕུར་བུའི་ཉིན་ལ་སིམ་ལ་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་དེ་དབུ་འཛུགས་ཀྱིས་ཇོ་ནང་མ་དགོན་རྟག་བརྟན་ཕུན་ཚོགས་ཆོས་གླིང་དུ་གནས་གཟིགས་དང་སིམ་ལ་རང་བཙན་གྲོང་རྡལ་དང་སངས་རྒྱས་ཆོས་གླིང་དུ་འཚམས་གཟིགས་དང་ནང་བཞིན་ས་གནས་ཀྱི་རྒན་གསོ་ཁང་དུ་གཟིགས་སྐོར་བཅས་གནང་ཡོད་པ་རེད། གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་རེ་གནང་རྒྱུའི་མཛད་འཆར་ཡོད་པ་བཞིན། ཐེངས་འདིར་རྒྱ་གར་བྱང་ཕྱོགས་སིམ་ལ་བོད་མིའི་གཞིས་ཆགས་དང་ཀུམ་རའོ་ག་པ་བོད་མིའི་གཞིས་ཆགས། ས་དོན་ཁམས་ཁ་ཐོར་བོད་མིའི་གཞིས་ཆགས་བཅས་སུ་ཟླ་བ་འདིའི་ཚེས་17་ནས་འགོ་འཛུགས་ཀྱིས་ཕྱི་ཚེས་25་བར་གཞུང་འབྲེལ་འཚམས་གཟིགས་གནང་གི་ཡོད་པ་རེད། རྒྱ་གར་བྱང་ཕྱོགས་ཁུལ་གྱི་འཚམས་གཟིགས་སོ་སོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་ནང་སྲིད་ལས་ཁུངས་ཀྱི་དྲུང་འཕར་བཀྲ་ཤིས་བདེ་སྐྱིད་ལགས་ལྷན་བཅར་ཞུ་གི་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་ལ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བའི་མདུན་དུ་རྩིས་ཞིབ་སྤྱི་ཁྱབ་པ་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་གསང་རྒྱའི་དམ་འབུལ་ཞུས་ཡོད་ལ། དཔལ་ལྡན་ཚོགས་གཙོ་མཆོག་གི་མདུན་དུ་བདམས་ཐོན་སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས་ཀྱིས་སྐབས་17་པའི་སྤྱི་འཐུས་ཀྱི་ལས་ཁུར་དམ་འབུལ་ཞུས་ཡོད་པ་རེད། དེ་ཡང་བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྲོང་བཙན་ཚོམས་ཆེན་ནང་དུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གིས་གཙོས་པའི་ཁྲིམས་ཞིབ་པ་གཞན་ཟླ་བ་ཕུན་སྐྱིད་མཆོག་དང་ཁྲིམས་ཞིབ་པ་གཞན་བླ་བྲང་འཕགས་པ་ཚེ་རིང་མཆོག་བཅས་ལྷན་འཛོམས་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གི་མདུན་དུ། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པ་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་གསང་རྒྱའི་དམ་འབུལ་ཞུས་ཡོད་པ་རེད། གཞུང་འབྲེལ་ཐག་གཅོད་བྱུང་ན་མ་གཏོགས། གཞུང་འབྲེལ་ཐག་གཅོད་བྱུང་ན་མ་གཏོགས། སུ་ལའང་། སུ་ལའང་། དངོས་ཤུགས་བརྒྱུད་གསུམ་ནས། དངོས་ཤུགས་བརྒྱུད་གསུམ་ནས། ནམ་ཡང་ཕྱིར་བསྒྲགས་མི་བྱེད་པའི། ནམ་ཡང་ཕྱིར་བསྒྲགས་མི་བྱེད་པའི། ཕྱོགས་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཕྱོགས་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཕྱོགས་མཚུངས་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་ནང་དུ་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་ལྷན་འཛོམས་ཐོག་བདམས་ཐོན་སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས་ཀྱིས་དཔལ་ལྡན་ཚོགས་གཙོ་མཆོག་གི་མདུན་དུ་སྐབས་17པའི་སྤྱི་འཐུས་ཀྱི་ལས་འཁུར་དམ་འབུལ་ཞུས་ཡོད་པ་རེད། དེ་ཡང་བོད་མི་མང་དབུས་གཙང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་གྲོས་ཚོགས་ཚོགས་དུས་དགུ་པའི་སྐབས་སུ་ཁྲིམས་ཞིབ་པ་གཞན་གཅིག་ཏུ་བདམས་ཐོན་བྱུང་རྗེས། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་57པའི་ནང་གསེས་གཉིས་པའི་དགོངས་དོན་ལྟར། ཕྱི་ལོ་2021ལོའི་སྐབས་17པའི་དབུས་གཙང་སྤྱི་འཐུས་དངོས་གཞིའི་འོས་བསྡུའི་སྐབས་ཀྱི་སྒུག་ཐོའི་བང་རིམ་དང་པོ་བསམ་གཏན་ཆོས་སྒྲོན་ལགས་ཀྱིས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་མདུན་དུ་སྐབས་17པའི་སྤྱི་འཐུས་ཀྱི་ལས་འཁུར་དམ་འབུལ་དང་འབྲེལ་དམ་འབུལ་མ་དེབ་ཐོག་ལ་མཚན་རྟགས་བཀོད་ཡོད་པ་རེད། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ཐེག་ཞུ་རྒྱུ། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ཐེག་ཞུ་རྒྱུ། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་བདུན་ཕྲག་འདིའི་ནང་དུ་རྡ་ས་བོད་ཀྱི་དཔེ་མཛོད་ཁང་ནས་དགེ་འདུན་པ་རྣམས་ཀྱི་ཆེད་དུ་ཚན་རིག་ལས་གཞི་འགོ་བཙུགས་ནས་ལོ་ངོ་25འཁོར་བའི་དུས་སྟོན་སྲུང་བརྩི་ཞུ་བའི་མཛད་སྒོར་དཔལ་ལྡན་ཚོགས་གཙོ་མཆོག་ཕེབས་བཞུགས་གནང་ཡོད་པ་རེད། དེ་ཡང་བདུན་ཕྲག་འདིའི་རེས་གཟའ་མིག་དམར་ཕྱི་ཚེས་15ཉིན་ལ་རྡ་ས་བོད་ཀྱི་དཔེ་མཛོད་ཁང་དང་སྲས་མཁར་ཁྱིམ་ཚང་ཐེབས་རྩ་གཉིས་ཟུང་འབྲེལ་གྱིས་གོ་སྒྲིག་ཞུ་བཞིན་པའི་དགེ་འདུན་པ་རྣམས་ཀྱི་ཆེད་དུ་ཚན་རིག་ལས་གཞི་འགོ་བཙུགས་ནས་ལོ་ངོ་25འཁོར་བའི་དུས་སྟོན་ཞིག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྲུང་བརྩི་ཞུས་ཡོད་པ་དང་། དུས་སྟོན་འདིའི་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོ་སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས། འབྲེལ་ཡོད་དགོན་སྡེ་ཁག་གི་མཁན་པོ་ལས་ཟུར་རྣམ་པ། དཔལ་ལྡན་དགའ་ལྡན་ཕོ་བྲང་དང་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་རྣམ་པ། དགེ་འདུན་པའི་ཆེད་དུ་ཚན་རིག་ལས་གཞིའི་སྦྱིན་བདག་བོ་བི་སེ་གར་ལགས་ཀྱིས་གཙོས་པའི་ལས་གཞི་འདིའི་ཐོག་ལ་མཉམ་ཞུགས་གནང་མཁན་དགེ་འདུན་པ་དང་བཙུན་མ་སོགས་ལྷན་འཛོམས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་སྤྱིའི་བདེ་དོན་ཐོག་ལ་ཐུགས་ཁུར་ཆེ་བཞེས་མཛད་བཞིན་ཡོད་ལ། དེའི་ཁྲོད་ནང་པ་སངས་རྒྱས་པའི་ཆོས་དང་དེང་དུས་ཚན་རིག་གཉིས་ཟུང་འབྲེལ་གྱི་ལས་གཞི་ལ་ཐུགས་སྣང་དང་ལམ་སྟོན་མཛད་བཞིན་ཡོད་སྐོར་གསུངས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པ་ཚོ་དང་བགྲོ་གླེང་ལན་མང་མཛད་པ་བརྒྱུད། ཚན་རིག་པ་ཚོས་ནང་པའི་ཆོས་ལ་དོ་སྣང་དང་འཛམ་གླིང་སྤྱི་ལ་ཕན་ཐོགས་ཐུབ་རྒྱུའི་ནུས་པ་ལྡན་པའི་ནང་པའི་ཆོས་ལ་འཛམ་གླིང་སྤྱི་ནས་དོ་སྣང་སླེབས་ཐུབ་པའི་གནས་བབ་དེ་བཞིན་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཡིན་པར། དུས་སྟོན་འདིའི་བརྒྱུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་གལ་འགངས་ཆེན་པོ་ཡིན་པ་གསུངས་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོ་སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་འགྲོ་བ་མིའི་སྤྱིའི་གཞི་རིམ་གྱི་ཕན་བདེ་སྒྲུབ་པ་ལ་དེང་རབས་ཀྱི་ཚན་རིག་དང་ནང་དོན་རིག་པ་གཉིས་མཉམ་གཤིབ་བྱ་རྒྱུ་ནི་དགོས་གལ་ཆེན་པོ་ཡིན་པ་གང་ཞིག་མེད་དུ་མི་རུང་བ་ཡིན་པའི་སྐོར་ལ་གསུངས་ཡོད་པ་རེད། དགེ་འདུན་པའི་ཆེད་དུ་ཚན་རིག་ལས་གཞི་འདིའི་ཚོགས་གཙོ་དང་སྦྱིན་བདག་སྐུ་ཞབས་བོ་བི་སེ་གར་ལགས་དང་ཁོང་གི་ནང་མི་ལྷན་རྒྱས། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཆེད་ཕེབས་ཀྱིས་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་དང་མཇལ་འཕྲད་གནང་ཡོད་པ་རེད། ཡང་བདུན་ཕྲག་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་རྒྱ་གར་དབུས་གཞུང་གི་གྲངས་ཉུང་མི་རིགས་ཀྱི་གནད་དོན་དང་འབྲེལ་བའི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་དང་མཇལ་འཕྲད་ཀྱིས་བཙན་བྱོལ་བོད་མིའི་གནད་དོན་ཐོག་ལ་བཀའ་བསྡུར་གནང་འདུག་དེ་ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་རྒྱ་གར་དབུས་གཞུང་གི་གྲངས་ཉུང་མི་རིགས་ཀྱི་གནད་དོན་དང་འབྲེལ་བའི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་དང་མཇལ་འཕྲད་ཀྱིས་བཙན་བྱོལ་བོད་མིའི་གནད་དོན་ཐོག་ལ་བཀའ་བསྡུར་གྱིས་བློན་ཆེན་མཆོག་ནས་མཐུན་འགྱུར་རྒྱབ་སྐྱོར་དང་ལམ་སྟོན་ཡོང་བའི་ཞུ་སྐུལ་གནང་འདུག་ལ། འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་གནས་ཡུལ་རྒྱ་གར་གཞུང་མང་གཉིས་ནས་བཙན་བྱོལ་བོད་མི་རྣམས་ལ་མཐུན་འགྱུར་རམ་འདེགས་རྒྱུན་མཐུད་གནང་བཞིན་པར་བཀའ་དྲིན་རྗེས་དྲན་ཞུས་འདུག་ཕྱོགས་མཚུངས་རྒྱ་གར་གྱི་རྒྱལ་ས་ལྡི་ལིར་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་རྒྱལ་ཁབ་ཁག་གི་གཞུང་ཚབ་སོགས་དང་མཇལ་འཕྲད་ཡང་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་གཟའ་འཁོར་འདིའི་ཕྱི་ཚེས་15ནས་17བར་ཉིན་གྲངས་གསུམ་གྱི་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་གླིང་ཕྲན་གསུམ་གྱི་གཞུང་ཚབ་པ་བདུན་དང་གཞུང་ཚབ་གཞོན་པ་ལྔ་དང་ནང་བཞིན་གཞུང་ཚབ་ཁང་བརྒྱད་ཀྱི་མཐོ་རིམ་ལས་བྱེད་པ་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། མཇལ་མོལ་སྐབས་སུ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90ལ་ཕེབས་པའི་སྐུའི་གོ་སྟོན་དང་བསྟུན། བོད་མིའི་སྒྲིག་འཛུགས་ངོས་ནས་བཞུགས་སྒར་གཙོ་བོར་བྱས་པའི་འཛམ་གླིང་ཁྱོན་ཡོངས་སུ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་རྒྱུའི་མཛད་རིམ་སྐོར་ལ་འགྲེལ་བརྗོད་གནང་འདུག་ལ། འཛམ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ཇི་ཙམ་ཕྱིན་ཀྱང་བོད་མིའི་རང་དབང་སླར་གསོའི་ལས་འགུལ་དེ་བཞིན་རྒྱུན་མཐུད་གནས་བཞིན་ཡོད་པ་ངོ་སྤྲོད་གནང་འདུག་གནད་ཡོད་དཔོན་རིགས་རྣམ་པ་མཇལ་འཕྲད་སོ་སོའི་ཐོག་ལ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དང་ལྷན་དུ་ལྡི་ལི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་དང་སྐུ་ཚབ་དོན་ཁང་གི་དྲུང་ཆེ་དོན་གྲུབ་རྒྱལ་པོ་ལགས་རྣམ་གཉིས་ལྷན་བཅར་ཞུས་ཡོད་པ་རེད། གནད་ཡོད་མི་སྣ་མཇལ་འཕྲད་ཀྱིས་བོད་དོན་རྒྱབ་སྐྱོར་གྱི་ནུས་པ་གོང་མཐོར་གཏོང་བའི་ལས་དོན་འདི་དང་འབྲེལ་བྱས། ཡང་ཉེ་ལམ་ཕྱི་ཚེས་11ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཨི་ཊ་ལིའི་རང་སྐྱོང་མངའ་ཁུལ་ལྷོ་ཊི་རོལ་གྱི་སྲིད་འཛིན་སྐུ་ཞབས་ཨར་ནོ་ཀམ་པེ་ཆོ་མཆོག་དང་མཇལ་འཕྲད་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ་Voice for the Voiceless བོད་དང་བོད་མིའི་མགྲིན་ཚབ་ཅེས་པའི་འཇར་མན་སྐད་ཡིག་ཐོག་ལ་ཡོད་པ་ཞིག་ཕྱག་རྟགས་སུ་ཕུལ་ཏེ། ཕྱག་དེབ་ནང་གསལ་བ་བཞིན་ད་བར་བོད་དོན་ཐོག་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ལེགས་འབུལ་ཞུས་པ་དང་སྦྲགས། བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་ཡོད་པ་རེད། ཕྱོགས་མཚུངས་ཁ་ཉིན་ཕྱི་ཚེས་16་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་ཕེབས་པའི་ཨེ་སི་ཊོ་ནི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སྐུ་ཞབས་ཨན་ཏི་པོ་ལོ་མེ་ཚ་ལགས་དང་གྲོས་ཚོགས་འཐུས་མི་ལྕམ་སྐུ་ཨེ་ཝི་ལིན་པོ་ལོ་མེ་ཚ་ལགས་རྣམ་གཉིས་ནས་སྐུ་ཚབ་དོན་གཅོད་ལས་ཁུངས་སུ་སྣེ་ལེན་མཇལ་འཕྲད་དང་འབྲེལ་ཨེ་སི་ཊོ་ནི་ཡའི་གྲོས་ཚོགས་སུ་བོད་དོན་ལ་རྒྱབ་སྐྱོར་གྱི་ཁྲིམས་འཆར་འདོན་སྤེལ་ཡོང་བའི་ཞུ་སྐུལ་གནང་འདུག། དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་ཕེབས་པའི་གྲོས་ཚོགས་འཐུས་མི་རྣམ་གཉིས་ལ་སྐུ་ཚབ་དོན་ཁང་གི་དྲུང་ཆེ་བསྟན་འཛིན་ཀུན་དགའ་ལགས་དང་དབྱིན་ཡུལ་དང་བླངས་བོད་དོན་ཞུ་གཏུག་གི་རྒྱལ་ཡོངས་འབྲེལ་མཐུད་པ་ཏཱ་ར་ལྷ་མོ་ལགས། བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་ཆོས་སྐྱིད་ལགས་བཅས་ནས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་སྒྲོམ་གཞི་དང་ཡུལ་ལུང་ཁག་ཏུ་ཡོད་པའི་སྐུ་ཚབ་དོན་གཅོད་ལས་ཁུངས་གཙོ་བོར་གྱུར་པའི་ཡུ་རོབ་ཁུལ་དུ་གནས་སྡོད་བོད་མི་རྣམས་ཀྱིས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཕྱོགས། ལྷག་པར་དུ་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་རྒྱ་ནག་གཞུང་གིས་ཚད་ལས་བརྒལ་བའི་ཆུ་རགས་འཛུགས་སྐྲུན་དང་གཏེར་ཁ་སྔོག་འདོན་གྱིས་བོད་མཐོ་སྒང་གི་ཁོར་ཡུག་ལ་དོ་ཕོག། རྒྱ་ནག་གཞུང་གིས་བོད་མིའི་སྟེང་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་སོགས་ཀྱི་སྲིད་བྱུས་སྐོར་ལ་གསལ་སྟོན་གནང་ཡོད་པ་རེད། ཡང་བདུན་ཕྲག་འདིའི་ནང་ལ་ཐོན་པའི་གནས་ཚུལ་གལ་ཆེ་བ་གཅིག་སྟེ། ནེ་དར་ལན་སི་གྲོས་ཚོགས་ནས་ཡུ་རོབ་བོད་དོན་དམིགས་བསལ་སྐུ་ཚབ་ཅིག་བསྐོ་གཞག་ཡོང་བ་དང་། རྒྱལ་བའི་ཡང་སྲིད་ཀྱི་གནད་དོན་ཐོག་ལ་རྒྱ་ནག་གི་ཐེ་བྱུས་ལ་དགག་པ་ཆེད་བོད་དོན་ལ་རྒྱབ་སྐྱོར་གྱི་གྲོས་ཆོད་གཏན་འབེབས་གནང་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཕྱི་ཚེས་15་ཉིན་ལ་ནེ་དར་ལན་སི་གྲོས་ཚོགས་འོག་མ་ནས་དོན་ཚན་གསུམ་འཁོད་པའི་གྲོས་ཆོད་ཅིག་གཏན་འབེབས་གནང་བ་བརྒྱུད། ནེ་དར་ལན་སི་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལ་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསལ་སྟོན་གནང་ཡོད་པ་རེད། ནེ་དར་ལན་སི་གྲོས་ཚོགས་ཀྱིས་མང་མོས་སྒོ་ནས་གཏན་འབེབས་གནང་བའི་གྲོས་ཆོད་འདིའི་ནང་། རྒྱ་ནག་གཞུང་གིས་བོད་དང་ལྷོ་སོག་ཡུ་གུར་སོགས་ལ་དབྱེ་འབྱེད་དང་སུན་གཙེར། ཉེས་མེད་ཉེས་འགེལ་གྱི་བཙོན་འཇུག། སྲིད་གཞུང་གིས་སློབ་གསོ་སྤེལ་ཞིང་ཡང་ནས་ཡང་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་ཐེར་འདོན་གནང་ཞིང་། ཡུ་རོབ་བོད་དོན་དམིགས་བསལ་སྐུ་ཚབ་ཅིག་བསྐོ་གཞག་ཡོང་ཐབས་དང་། ཨ་རིའི་གཞུང་ནས་གཏན་འབེབས་གནང་བའི་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་ནང་ལྟར། ཡུ་རོབ་མཐུན་ཚོགས་ནས་ཀྱང་བོད་དོན་ཐོག་ལ་དེ་མཚུངས་ཀྱི་ཁྲིམས་ཡིག་གཏན་འབེབས་དགོས་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་སྐུ་ཡི་ཡང་སྲིད་ངོས་འཛིན་གནང་བ་དང་འབྲེལ། རྒྱ་ནག་གཞུང་གིས་ཐེ་གཏོགས་བྱེད་ཆོག་གི་མེད་པ། ནེ་དར་ལན་སི་གཞུང་ངོས་ནས་རྒྱལ་ཁབ་གཞན་དང་འབྲེལ་ལམ་ནམ་བྱུང་ལ་གསལ་པོ་བཟོ་དགོས་པའི་ཞབས་སྐུལ་གནང་འདུག། ནེ་དར་ལན་སི་གྲོས་ཚོགས་འཐུས་མི་ཡཱན་པེ་ཐོ་ནོ་ཏི་ལགས་དང་། གྲོས་ཚོགས་འཐུས་མི་ཨའི་ཟ་ཁ་ར་མན་ལགས། གྲོས་ཚོགས་འཐུས་མི་ཌརྐ་བོ་སི་ཝིག་ལགས། གྲོས་ཚོགས་འཐུས་མི་ཨེ་རིག་ཝན་དར་བུག་ལགས། གྲོས་ཚོགས་འཐུས་མི་སི་ཊི་ཧྥན་ཝན་བར་ལེ་ལགས་སོགས་ནས་བསྣམས་ཕེབས་པའི་གྲོས་ཆོད་གྲོས་འཆར་དེའི་ཐོག་ལ་གྲོས་ཚོགས་འཐུས་མི་རྣམ་པས་མང་མོས་སྒོ་ནས་གཏན་འབེབས་གནང་ཡོད་པ་རེད། ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ནེ་དར་ལན་སི་གི་གྲོས་ཚོགས་འཐུས་མི་རྣམ་པར་ཐུགས་རྗེ་ལེགས་འབུལ་ཞུས་པ་དང་འབྲེལ། བོད་དོན་ལ་རྒྱབ་སྐྱོར་གྱི་གྲོས་ཆོད་འདིའི་བརྒྱུད་བོད་ནང་གི་བོད་མི་གཙོ་བོར་གྱུར་པའི་བཙན་བྱོལ་བོད་མི་རྣམས་ལ་རེ་བ་ཆེན་པོ་སྦྱིན་ཡོད་ལ། ནེ་དར་ལན་སི་ལྟ་བུའི་མང་གཙོའི་རྒྱལ་ཁབ་ཀྱི་རྒྱབ་སྐྱོར་ལ་བརྟེན་ནས་བོད་མིའི་ཞི་བའི་འཐབ་རྩོད་ཀྱི་ནུས་པ་སྲ་བརྟན་དུ་གཏོང་ཡོད་པ་གསུངས་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།